ལའིན་འདི་ཟིན་ནང་ལ་དེ་ཡི་གེ་ཆ་མཉམ་བཟོ་སྟངས་དེ་བོ་ཌི་ཅིག་དང་བོ་ཌི་ནང་ན་ཡི་གེ་མ་ཤེས་བསྡད་ས་དེ་རེད། ཇེ་ནེ་རལ་ནང་འགྲོ། ཇ་སི་ཊི་ཕི་ཀེ་ཤོན་ཅིག་དེ་གི་དེ་ཨང་གྲངས་དེ་ཅིག་ཨང་གྲངས་དེ་དེ་ཆེར་བཏང་ད་ཨ་ནི་བཞི་པ་ཅིག་བཞག་ཆོག་ཨང་གྲངས་བཞི་པ་ཅིག་བཞག་ཆོག་ད། ད་དེ་ཡ་གི་ཡི་གེ་ཆ་ཚང་ཆ་མཉམ་ཆགས་འགྲོ་གི་རེད། ཡི་གེ་ཆ་ཚང་ཆ་མཉམ་ཆགས་འགྲོ་གི་རེད། འོ་འདི་ཅིག་ཨ་ནི་ད་ང་ཚོས་ཤེས་དེ་ཚོ་ཆ་མཉམ་བཟོ་ཡ་ལ་ད་རེ་རེ་ཅིག་གི་དཀའ་ལས་ཡོད་ར། ཤོག་ངོས་སྟོང་པ་ཅིག་ལེན། དེ་ནང་འགྲོ། ཇེ་ནེ་རལ་བེ་སིག་ཀེ་རེག་ཊར་ཕོར་མེཊ་ཅིག་ཨོ་ཁེ་ཅིག་དེ་ཅིག་ད་དེ་གི་དེ་ཕན་ཌེན་ཅན་ཅིག་དེ་ནང་འགྲོ། ཨ་ནི་ཤེས་རྒྱག་དགོས་རེད། ཤེས། ཤེས་གཉིས་ཤེས་རྐྱང་རྐྱང་ཡིན་ན་གཉིས་ཤེས་གཉིས་རྒྱབ། ཨ་ནི་དེའི་ནང་ལ་འགྲོ། འོ་འདི་སི་ཊའིལ་ནང་ནས་ཡིག་གཟུགས་འདི་སེན་ཊར་སི་ཊའིལ་ལ་ཀེ་རེག་ཊར་སི་ཊའིལ་རེད་དོ། འོ་ཕན་ཌེན་ཅིག་ལ་ཕན་ཌེན་ཨོ་ཅན་གྱི་ཨོ་ཅིག་200་ཟེར་རག་དོ། འོ་འདི་ཨ་ནི་སྒྲོན་བཏང་ཤོག་ད་ཆ་ཚང་ཆ་མཉམ་བཟོ་བཞག་རེད། ཤེས་ཆ་ཚང་ཆ་མཉམ་པོ་བཟོ་བཞག་རེད་འདུག་འོ་འདི་ཆགས་ཚར་སོང་། ད་ང་ཚོ་འདི་ནི་སྒང་ལ་ནི་ཁ་བྱང་འདྲ་བོ་བྲི་ས་ཞིག་འདུག་ད་དེ་ནི་ཨེ་མ་སི་ཊར་ནང་འགྲོ་དགོས་རེད། དེ་ཐིག་གཅིག་བརྒྱབ། ཨེ་མ་སི་ཊར་སྒང་ལ་དེབ་དེ་ཚོའི་ཡ་སྒང་ལ་ནི་ཁ་བྱང་འདྲ་བོ་དང་དེབ་དེ་ཚོའི་མིང་དེ་ཚོ་བྲིས་འདུག་དེབ་ནང་ལ་འགྲོ། ཊེག་སི་ཊི་ཝེ་རི་བལ་ནང་ལ་འགྲོ། འདི་ནང་ནིའུ། འདི་ལ་ནི་སོ་སོ་གི་ག་རེ་བྲིས་ན་འགྲིག་གི་རེད། ད་མིང་སོ་སོ་གི་དྲན་པ་མ་བརྗེད་པ་ཅིག་བྲིས་ཤོག་དང་། ཨ་ནི་དེ་ཕ་གིའི་སོ་སོའི་ཡིག་གཟུགས་ག་རེ་འབྲི་དགོས་ན་དེའི་ཡིག་གཟུགས་དེ་ད་ག་རང་ལེན་འོང་གི་ད། དེ་ཅིག་དེ་འོག་ལ་རེ་ནིང་ཧེ་ཌར་སྒང་ལ་བཞག་རེ་ནིང་ཧེ་ཌར་སྒང་ལ་བཞག་ཧེ་ཌར་ལ་འདི་ལྟར་ལེ། སྒང་ལ་བཞག་ཡ་དེ་རོ། སྒང་ལ་དེ་ཡ་དེ་རེད། ཨོ་ཁེ། ད་འགྲིག་ས་རེད། སྒང་ལ་བྱས། འོ་འདི་ཡིག་གཟུགས་ག་རེ་བདམས་དགོས་ན་དེ་བདམས་ཤོག་ད་རེད། ཌོན་ཅི་ཌོན། ཨོ་ཁེ། ཨ་ནི་དེ་བེབ་ཞུ། ཨོ་ཡིན་ཡང་དེ་ག་ཡོད། ཨེན་སར་ཝེ་རི་བལ་ཡིན་པ་ཡོད། སྒང་གི་དེ་ཨེན་སར་ཝེ་རི་བལ་ཅིག་ཨོ་དེ་ད་ཞིག་ངས་ལེ་གོ་ལེ་གོ་ཅིག་བྲིས་ཤོག་དེ་རྒྱབ། དེ་རྒྱབ་དེ་སོ་སོའི་ལྟ་ཞིབ་དེ་ན་ག་རེ་བྲིས་ཡོད་ན་དེ་སླེབས་འོང་གི་འདུག་ཡིག་གཟུགས་དེ་རེད་ད། ཡིག་གཟུགས། ད་དེ་ཀོ་པི་བརྒྱབ་ནས་ཕར་བཞག་ད་ཁ་ཅིག་ད། ཨོ་ཁེ། ད་དེ་ན་ཡིག་བྲིས་དུས་ཡིག་གཟུགས་ད་ཡིག་དེ་དག་རང་སླེབས་འོང་གི་རེད། ཡིག་གཟུགས་དེ། འོ་འདི་བཞག་དོ་ངས། ད་གཞན་དོན་ཅི་ནི་དོན་ཅི་དུས་ཅི། ཨོ་ཁེ། ད་དེ་བྱེད་དུས་འོག་ལ་ད་དེ་ཤོག་ངོས་སྒང་ལ་ད་དེ་ཕ་གི་དེ་ཕྱོགས་ལ་གཞན་དོན་ཅི་དུས་སླེབས་དོ། ད་དེ་ཡིན་ན་ཕ་གི་དེ་སྒྲིག་ཤོག་ཅིག་དེ་འདི་ཕར་ཕྱོགས་ལ་བཞག་ཤོག་ད་ཕར་ཕྱོགས་ལ་ཡོང་གི་རེད། ཨོ་ཁེ། དེ་ཕྱོགས་བཞག་སོང་། ད་ཕ་གི་སླེབས་དེ་དོ། ཨོ་དེ་འདྲ་རེད་ཤག་ད་དེ།